སོ་སོ་ཨ་ནི་ཚིག་གཉིས་ཅིག་ཞུ་དགོས་འདུག་ད་མ་ཞུ་ཐབས་མེད་འགྲོ་གི་འདུག་ད་ང་ཚོ་མངའ་རིས་སྤྱི་མཐུན་ཚོགས་པའི་མི་མང་ལ་ཞུ་ཡ་ལ། ད་ལྟ་སྤྱི་འཐུས་ཀྱི་ཚོགས་གཙོ་ཚོགས་གཞོན་ཟུར་པ་གཉིས། ད་རིང་པད་མ་འབྱུང་གནས་དང་ཨ་ཅག་ཡེ་ཤེས་ཕུན་ཚོགས་གཉིས་ལ་ཨ་ནི་ཕ་གི་ཨ་རིའི་ནང་ཡོད་པའི། ཨ་ནི་ཨ་རིའི་ནང་ཡོད་པའི་ཚང་མ་གང་ཞིག་ཨ་ནི་མངའ་རིས་ནང་ལ་ཡོད་པའི་ཚོ་ལ་ཁོ་རང་གཉིས་ལ་ཨ་ནི་ལེགས་སྐྱེས་ཅིག་ཕུལ་གྱི་ཡོད་ཟེར་དེ་འདྲ་ཞིག་འདུག་ཁ་སང་ནས་ཐོན་བཞག་དེ་འདྲ་འདུག་ད་སང་ཉིན་ཏ་རིག་བསྒྲིམས་ནས་རེད་ཟེར་དེ་འདྲ་ཞིག་ཐོན་སོང་། ད་དེ་མཚམས་དེ་ག་རེ་ཟེར། ཕྱག་རྟགས་དེ་སྤྲད་དགོས་པ་དེ་ག་རེ་བྱས་ནས་འོས་པ་སྤྲད་པ་རེད། ད་ང་ཚོ་ཡི་ཧ་གོ་མཁན་ཚོ་མགོ་ཚོས་ནས་བལྟས་པ་ཡིན་ན། དེ་ཁོ་རང་གཉིས་ལ་དེ་གཟེངས་རྟགས་ཕུལ་དགོས་རྩ་བ་ཉིད་ནས་ཐོབ་ཀྱི་མེད་ཟེར་ཞུ་བ་ཡིན། ཁོ་རང་གཉིས་དང་པོ་ཡི་གེའི་སྒང་ལ་རྐུབ་བཀྱག་སྒང་བསྡད་ཡ་དེ་སུའི་བཀའ་དྲིན་རེད། ཨ་ནི་མངའ་རིས་ཚོགས་པ་གཙོ་བོ་ཨ་ནི་ག་རེ་ད་དབུས་གཙང་གི་དེ་ཚོ་གི་རྒྱབ་སྐྱོར་བྱས་ནས་ཨ་ནི་རྐུབ་བཀྱག་སྒང་ལ་བསྐྱལ་བ་རེད། ཐེངས་མ་གཅིག་མ་གཉིས་མ་རེད། སོ་སོ་ཡིན་ན་གང་ཡོང་ཡོང་གི་དེ་ལ་ཡ་ཨ་ནི་སྤྱི་འཐུས་ནང་བདམས་པ་ཡིན། ཡ་ཡག་པོ་བྱེད་ཀྱི་རེད་བསམ། དེ་སྐྱབས་མགོན་རིན་པོ་ཆེ་བཀའ་གསུང་ཅི་སྒྲུབ་ཞུ་གི་རེད་བསམ། དེ་འདྲ་གི་རེ་བ་བྱས་ནས། ཡི་གེ་ནང་ལ་སྤྱི་འཐུས་ནང་ལ་འོས་བླུགས་པ་ཡིན། བླུགས་པ་ཡིན་ཏེ་ཨ་ནི་དེའི་སྒང་ལ་བྱེད་ཀྱི་རེད་བསམ་སོང་། ད་བར་ལམ་ནང་ནས་སྡུག་རུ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 ་ཕྱིན། ད་གང་ཅི་ཡག་པོ་ཙམ་མ་བྱས་པ་བྱས་ད་མཐའ་མ་དེ། ད་2021ཆ་ནས་ཨ་ནི་སྤྱི་འཐུས་ནང་ལ་ཞབས་འདྲེན་ག་འདྲ་ཞུས་སོང་དེ་ཞུ་མཁན་དེ་ཚོགས་གཙོ་ཚོགས་གཞོན་གཉིས་ཀྱིས་ཞབས་འདྲེན་ཞུས་སོང་ཨ། ད་དེ་ཁྱེད་རང་གཉིས་ཞུས་པ་ལ་ཞུས་པ་རེད། གདོང་པ་བསྟན་མ་ལོག་ཟེར་མི་ལ། ཨ་ནི་སྤྱི་ཡོངས་ཀྱི་བལྟས་པ་ཡིན་ན་ང་ཚོ་མངའ་རིས་མི་དེ་གྱིས་ལ་འདི་པར་གཡས་གཡོན་ཡོད་པ་ཚོ་ང་ཚོ་ཁ་ཤས་ཀྱིས་དེ་འདྲ་བཤད་ཀྱིན་འདུག་ཁྱེད་རང་ཚོ་མངའ་རིས་དེ་འདྲ་བྱས་སོང་བ། སྡུག་ཅག་དཔེ་བྱས་སོང་བ། ཞབས་འདྲེན་ཞུས་སོང་བ་ཟེར་དེ་འདྲ་ལབ་ཀྱི་འདུག་ད་སོ་སོ་མངའ་རིས་ཡིན་པའི་ཆ་ནས་དེ་བཤད་མཁན་དེ་ཚོ་ལ་ད་དགོངས་དག་ཞུ་ཡ་མ་གཏོགས་ཨ་ནི་ཞུ་ཡ་གང་ཡང་མི་འདུག་དེ་འདྲ་བྱས་སོང་། དཔེ་ཐབས་སྐྱོ་པོ་བྱས་སོང་བ། འོ་དེ་འདྲ་ཞིག་ཨ་ནི་ད་ལྟ་ཡང་ཞུས་པ་ཡིན་ན་དེ་ཏ་རིག་7ལ་ཨ་ནི་ག་རེ་ཟེར་བ་དེ་ཨ་རི་ལ་མངའ་རིས་སྤྱི་མཐུན་ཚོགས་པའི་ཚོགས་གཙོ་དང་དེ་རྒྱུན་ལས་དེ་གའི་མི་རེ་ཟུང་ཅིག་གིས་ཨ་ནི་ཁོ་རང་ཚོ་བསམ་ཚུལ་བྱས་ཨ་ནི་དེ་འདྲ་བཤད་ནས་ཨ་ནི་གཟེངས་རྟགས་ཕུལ་གི་རེད་ཟེར་གྱི་འདུག་དེ་ཚོ་མི་མང་མངའ་རིས་མི་མང་ཡོད་མ་རེད། དེ་ཁོ་རང་ཚོ་བསམ་ཚུལ་རང་བྱས་བྱས། ང་ཚོ་མངའ་རིས་ཟེར་ན་དེ་འདྲ་མང་པོ་ཞིག་ཡོད་པ་དེ་འདྲ་རྩ་བ་ཉིད་ནས་ཡོད་མ་རེད། ང་ཚོ་འདི་པ་གཞིས་ཆགས་ནང་ཡོད་ན་དེ་གཅིག་གིས་ཨ་ནི་དེ་ལ་ང་ཚོ་གཟེངས་རྟགས་ཕུལ་ཡ་དེ་འདོད་པ་རྒྱུན་ནས་དེ་ག་རེ་བྱས་ནས་ཕུལ་དགོས། སྣང་བ་རྒྱུན་ནས་མ་འགྲོ་བ་དེ་ཚོ་ཞབས་འདྲེན་ཞུ་མཁན་དེ་དེ་འདྲ་ཞུ། ག་རེ་ཟེར། གཟེངས་རྟགས་ཕུལ་བ་དེ་ད་རྩ་བ་ཉིད་ནས་ཐོབ་ཐང་ཡོད་མ་རེད། དེ་འདྲ་བཤད་ཀྱི་འདུག་དེ་ཐོབ་ཐང་མི་འདུག་ཨ། འོ་དེ་བྱེད་མཁན་གཙོ་བོ་དེ་མགོ་འགན་འཁྱེར་མཁན་དེ་དེ་གའི་ཨ་རིའི་ནང་ལ་ད་མངའ་རིས་ཚོགས་པའི་དེ་རྒྱུན་ལས་ཀུན་དགའ་འཕྲིན་ལས་ཟེར་མཁན་ཞིག་འདུག་ཨ། ད་ཁོ་རང་ཡང་ཅིག་མངའ་རིས་ཡིན་ཟེར་འདུག་དངོས་གནས་བྱས་ན་མངའ་རིས་རེད་མ་རེད་ཟེར་འདུག་དེ་ཁྱེད་རང་མདོ་སྟོད་ཀྱི་མི་རེད་འདུག་ཨ། འོ་དེ་འདྲ་བའི་གང་བྱུང་མང་བྱུང་མཉམ་དུ་མཆོངས་ནས་སྐད་ཆ་བཤད་ལས་ཀ་བྱེད་ཀྱི་འདུག་ཁྱེད་རང་དེ་འདྲ་མ་བྱེད་མ་གཏོགས། ཁྱེད་རང་གནས་ཚུལ་མང་པོ་ཞིག་གོ་ཡ་འདུག་མང་པོ་ཞིག་ཁྱེད་རང་གིས་ཏག་ཏག་དེ་མ་བྱས་པ་ཞིག་རྒྱབ་ལྗོངས་ལ་འདྲ་མི་འདྲ་བྱེད་ཡོད་ཀྱི་དཀྲུག་ཤིང་རྒྱག་མཁན་འདི་འདྲ་བྱེད་མཁན་ཞིག་རེད་ཟེར་ནས་གསལ་པོ་བཤད་ཀྱི་འདུག་གསལ་པོ་ཧ་གོ་སོང་། ཧ་གོ་ནས་དེ་ནས་བཤད་ཀྱི་ཡོད་རེད། ཁྱེད་རང་དེ་འདྲ་བྱས་པ་དེ་དཔེ་མི་སྲིད་པའི་བློ་ཕམ་དང་ག་རེ་ཟེར་བ་རེད། ད་ཞུས་པ་ཡིན་ན་ཁོང་ཁྲོ་ཡང་ཟ་གི་འདུག་དེ་འདྲ་མ་བྱེད་རོགས་བྱེད། མ་བྱས་ན་ཡག་ཡོད་རེད། ཁྱེད་རང་ནམ་ནམ་ཞིག་སྐྱིད་པོ་ཡོང་གི་མ་རེད། དེ་འདྲ་ཟེར་ཉི་མ་ཅིག་ཐུག་སོང་ན་ང་ཚོ་སྐད་ཆ་བཤད་དགོས་པ་ཞིག་ཆགས་ཀྱི་འདུག་དེ་ཁ་སང་དེ་རྒྱ་གར་ནང་ལ་ལྷོ་ཕྱོགས་གཞས་པ་ཁག་ལ་སྐོར་སྐྱོད་ལ་སླེབས་འདུག་བ། སླེབས་པའི་ཚེ་ནས་ཁྱེད་རང་ང་ཚོ་རོབ་ཙམ་ཅིག་མཐོང་སོང་། པར་ཅིག་བརྒྱབ་དེ་འདྲ་བྱས་སོང་བ། འོ་དེ་ཚོས་ད་དེ་འདྲ་བྱས་པ་དེ་ནོར་འཁྲུལ་ཆེན་པོ་བྱས་བཞག་རེད། བྱུང་ན་སང་ཉིན་མར་ཕྱིར་འཐེན་བྱེད་དགོས་རེད། ཕྱིར་འཐེན་བྱས་ནས་དེ་གཟེངས་རྟགས་ཕུལ་ཡ་ཐོབ་ཐང་རྩ་བ་ཉིད་ནས་མེད་རེད་ཟེར་ཞུ་གི་ཡིན། ཐོབ་ཐང་ཕར་བཞག་ན་ཞབས་འདྲེན་དེ་འདྲ་ཞུ་འདི་ལ་གཟེངས་རྟགས་ཕུལ་ན་གཟེངས་རྟགས་ཡོད། དངོས་གནས་དྲང་གནས་ད་ག་རེ་ཕུལ་དགོས་ད། འོ་དེ་འདྲ་རེད། ད་སྐྱབས་མགོན་རིན་པོ་ཆེ་བཀའ་གསུང་ཅི་སྒྲུབ་ཞུ་འདིར་100%ཐམ་པ་ཁྱབ་ཁོངས་ཡོད་དོ། རྒྱལ་བ་རིན་པོ་ཆེ་བཀའ་གསུང་ཅི་སྒྲུབ་ལ་དེ་འདྲ་དགོངས་འཆར་མ་བྱེད། མ་བིན་མ་བྱེད། དྲང་པོ་བྱེད། ཧུར་ཐག་ཧུར་ཐག་བྱེད། སྤྱི་ཚོགས་ཞབས་ཕྱི་ཞུ་ཟེར་ངས་ཁ་ལ་ཉན་ཟེར་གསུངས་ཡོད་ན་མ་གཏོགས་དེ་འདྲ་ནང་ནས་འདྲ་མི་འདྲ་བྱས་ཟེར་གསུངས་ཡོད་མ་རེད་བ། ད་དེ་འདྲ་བྱས་བྱས་ཏེ་དཔེ་མི་སྲིད་ཀྱི་བློ་ཕམ་ཡོད་རེད། ད་ལྟ་ལག་རྟགས་སྤྲད་མཁན་དེ་ཚོ་རྩ་བ་ཉིད་ནས་ཐོབ་ཐང་ཡོད་མ་རེད། ད་ལྟ་ཕྱིར་འཐེན་བྱེད་རོགས་བྱེད་ཟེར་ལབ་ཀྱི་ཡོད། འོ་དེ་རྡོག་རྡོག་ད་མ་བྱས་པ་བྱེད་རོགས་བྱེད་ཟེར། ཨ་ནི་ང་ཚོ་མངའ་རིས་མི་མང་ཚོ་ཧ་གོ་བ་བྱེད་དགོས་འདུག་སྐད་དང་མགོ་ཚོས་པ་བྱེད་དགོས་འདུག་མགོ་ཚོས་ན་མ་ཚོས་བསྡད་རྒྱུ་མི་འདུག་ལོ། སོ་སོ་མགོ་ཚོས་ན་ཆ་ནས་འགྲིག་ཡ་མི་འདུག་འོ་དེ་ཚང་མས་ང་ཚོ་ཧུར་ཐག་འབད་ཐག་བྱེད་དགོས་འདུག་ཞུ་གི་ཡིན། འོ་ལགས་སོ། ཨ་ནི་ཚང་མས་ཐུགས་ལ་བཞག་རོགས་གནང་། འོ་ཐུགས་རྗེ་ཆེ།